ཨོ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་མཆོག་མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ་གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་རྣམས་ཀྱི་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ང་ཐུགས་བརྩེ་དམ་པའི་ཆོས་ལ་ཐོས་བསམ་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་འཇུ་ལེ་ཞུ། ག་ཟུག་གི་ང་དང་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ང་ཕྱི་རོལ་པའི་གྲུབ་མཐའི་ནང་ནས་དང་གཅེར་བུ་པའི་གྲུབ་མཐའི་སྐོར་བུ་མང་ཉུང་ཅིག་ཞུ་ཡིན་ན་ཡང་སྟོད་པིན། སོང་པ་ས་ནས་ད་གཅེར་བུ་པའི་གྲུབ་མཐའི་ནང་ང་དེ་ན་ཁོ་རང་ངོས་ནས་སྟོན་པ་རྒྱལ་བ་པ་ཟེར་མཁན་ནི་ག་ཟུག་ལམ་ཅིག་སྟོན་ནས་ཁོ་ཡི་ལྟ་བ་ག་ཟུག་ཞིག་གི་ཐོག་པའི་ཁ་ནས་ཁྲིད་དེ། དེ་བས་ན་ང་དེ་ནས་ཤེས་བྱ་ཐམས་ཅད་དོན་དག་རིག་པའི་ནང་ང་འདོད་ད་ནོག་ཟེར་ཏེ་བཤད་ད་ནོག་ཧ་ལ་ལེ། དེ་བས་ནང་ནས་དང་མགོ་མ་སྲོག་ཞུ་མཁན་པོ་ནང་གཉིས་པ་ཟག་པ་ཞུ་མཁན་པོ་ནང་གསུམ་པ་སྡོམ་པ་ཞུ་མཁན་པོ་ནང་བཞི་པ་ངེས་པར་འགལ་བ་ཞུ་མཁན་ནང་ལྔ་པ་འཆིང་བ་ཟེར་མཁན་ཚགས་པ་ཞིག་ཞུས་བསྟན་པིན་ཧ། ད་དེ་རིང་དྲུག་པ་ལས་ཞུ་མཁན་ནི་སྐོར་བོ་ནོག་ཡ་ལེ། ཡ་ལེ། ད་ལས་ནི་རྣམ་པ་བཞི་སྟེ་ཟེར་ཏེ་གསུངས་ཟེར་འདུག་བ། ལས་པོ་ལ་སྣ་ཁ་བཞི་ཡོད་ཀྱག་ཟེར་ཏེ་ཕན་ནོག་ཁོ་རང་ངོས་ནས། ད་ལས་པོ་སྣ་ཁ་བཞི་བོ་ཅི་ཡིན་ཀྱག་ཞུ་ན། ཕྱིས་མྱོང་བར་འགྱུར་བ་དང་ཞུ་མཁན་པོ་ནང་གཅིག་མིང་དང་ཞུས་ཏེ་གཉིས། རུས་དང་ཞུས་ཏེ་གསུམ། ཚེའོ་ཞུས་ཏེ་བཞི་ཡོད་དེ་ནོག་ཡ། ད་དེ་བའི་ནང་ནས་མགོ་མ་ང་དང་ཕྱིས་མྱོང་བར་འགྱུར་བ་ཟེར་མཁན་ནི་ལས་པོ་ག་ཟུག་ཞིག་ཡིན་ནོག་ཞུ་ན། ཨི་བའི་དོན་དག་པོ་ཁྱེར་ཏེ་ན་མ་འོངས་པར་རང་གི་ལས་སི་འབྲས་བུ་མྱོང་དགོས་ཤེས་ཅན་ནང་། ཡང་མིན་ན་ལས་སི་རྣམ་སྨིན་པོ་སྟིང་ན་ཏན་ཏན་ང་དང་མྱོང་དགོས་ཤེས་ཅན་ཡིན་ནོག་ཞུ་ནོག་ལས་ཅི་ཅིག་གི་ནང་ཧེ། རྣམ་སྨིན་པོ་མ་འོངས་པ་ན་ཐག་ཆོད་དེ་ང་དང་རང་མྱོང་དགོས་ཤེས་ཅན་ཡིན་ནོག་ཟེར་ཏེ་ལན་ན་དེའུ་བཤད་ད་ཀྱག་ཧེ་ཅིག་སྐྱོ་ད་ལེ། མིང་གི་ལས་ཞུ་མཁན་པོ་ཅི་ཡིན་ཀྱག་ཞུ་ན། ད་གཅེར་བུ་པ་འོ་ནི་མིང་ཟེར་མཁན་པོ་མ་རྩ་ཆེན་མོ་བརྩིས་ཀྱག་ད། ཅི་ཟེར་ན་མིང་ཟེར་མཁན་པོ་མི་སུ་དང་སུ་ཞིག་ཡིན་ན་མིང་གི་ཐོག་པའི་ཁ་ནས་ངོས་འཛིན་ཆ་ནོག་ད་དེ་ནང་ནའང་མིང་པོ་དེ་ནི་ང་དང་ཆོས་དང་འབྲེལ་ཡོད་མཁན་ནི་མིང་ཀུན་མ་རྩ་ཆེན་མོ་བརྗོད་ཀྱག་ད་ད་ས་ང་དང་གཅེར་བུ་པའི་ཆོས་ཅོ་མཁན་ནི་ང་དང་བྲམ་ཟེ། ཡང་ན་གཅེར་བུ་པའི་ཆོས་ཅོ་མཁན་ནི་ང་དང་ས་དྷུ་ཟེར་ཙོགས་ཡང་མིན་ན་འོ་དེ་ཙོགས་ཀུན་བརྗོད་ནོག་ད། དེ་འོ་ནི་ཅི་ཟེར་ན་མ་ཁག་ཆེན་མོ་ཡིན་ཀྱག་རང་རང་གི་ཨི་མིང་རྒྱ་ལེགས་ཡོད་ན་དེ་བས་བཞག་སའི་ངོས་འཛིན་ཆ་ནོག་ཞུ་ནོག་ད་སྐྱེ་བ་སྟིང་མ། སོང་པ་ས་ནས་ད་འོ་དེ་ཙོགས་པའི་མིང་གི་ལས་ཞུ་མཁན་པོ་ཐུག་ཤོག་གོ་གོ་ཟེར་ཀྱག་ད་ན་རུས་ཞུ་མཁན་པོ་ནོག་ཡ་གསུམ་པའོ། ད་རུས་ཟེར་མཁན་པོ་ཅི་ཡིན་ཀྱག་ཞུ་ན་ད། ད་ནི་ང་དང་དག་ས་མིའི་མི་རྒྱུད་ཅིག་ཡོད་ད་ནོག་པ། འོ་དེ་རྒྱུད་པ་ཁྱེར་ཏེ་ན་མ་ཁག་ཆེན་མོ་ཡིན་ཟེར་ཏེ་བརྩིས་ཀྱག་ད། ཅི་ཡ་ཞུ་ན་ཁ་ཏོ་མི་རེ་རེ་རང་རང་གི་རིགས་དཔེར་ན་ང་དང་ཁོ་རང་ཇིའུ་རིགས་ཙོགས་ཤིག་ཡིན་ན་དེ་བའི་རིགས་རྒྱུད་པོ་དེ་ནི་ང་དང་ཆོས་དང་མ་འབྲེལ་ཡོད་མཁན་ནི་རིགས་རྒྱུད་ཅིག་ཡིན། དེ་འོ་མ་ཡང་སྐྱེ་བ་རྟིང་མ་ནང་དེ་ན་རིགས་རྒྱུད་ནང་འབྲེལ་ཡོད་མཁན་དེ་འོ་མ་ཁག་ཆེན་མོ་ཡིན་ནོག་ཟེར་ཏེ་ཡང་དེ་མ་ནི་རུས་རྒྱུད་པོ་མ་དྲག་པོ་བརྩིས་ཀྱག་ཡ་ལེ། འོ་དེ་འོ་ནོག་གསུམ་པའོ། ད་བཞི་པ་ཚེ་ལ་ཞུ་མཁན་ཚེ་བོ་ཅི་ནོག་ཞུ་ན། ད་ན་མི་ཚང་མའི་ཚེའི་ཚད། ཡ་ལེ་ཙམ་ཞིག་ང་དང་ཚེ་འཚོ་བྱེད་ཡོད། ཡ་ང་དང་ཁོ། ཨི་མི་བོ་ཁྱེར་ཏེ་ན་དེ་ནས་ཡུན་རིང་མོ་ཙམ་ཞིག་འདུག་ཅེས་ཡིན་ཙམ་ཞིག་འཚོ་ཐུབ་ཅེས་ཡོད་མེད་ཟེར་མཁན་ནི་སྐོར་ལ་དེ་ནས་ང་དང་ཚེའི་ཚད་འབོར་མཁན་འབོར་རེད་ཀྱག་ཤོད་ད། འོ་དེ་སོང་པ་ད་དེ་ཙོགས་ཀྱི་དོན་དག་པོ་ཁྱེར་ཏེ་ན་ད་གཅེར་བུ་པའི་ལས་པོ་ལ་སྣ་ཁ་ཁག་བཞི་ཕེད་ཀྱག་མ་འོངས་པ་ན་ཐག་ཆོད་དེ་མྱོང་དགོས་ཤེས་ཅན་ཅིག་ནང་། མིང་གི་ཁ་མ་ནི་ཁྱད་ཆེན་མོ། གཉིས་པ་ གསུམ་པ་ཁྱེད་ན་རང་རུས་རྒྱུད་དེ་ཐོག་པའི་ཁ་མ་འབྲེལ་ཆེན་མོ། བཞི་པ་ཁྱེད་ན་ཚེ་ཡི་ཚད་མ་ནས་ཁག་ཆེན་མོ་ཡིན་མཁན། འོ་དེ་ཚོ་གི་དོན་དག་ཁག་བཞིའི་ནང་ང་ཕེས་ཏེ་བཤད་ད་ཀྱང་སྐྱོད་ད་ལེ། ད་དེའུ་སྐྱོད་ང་དང་ལས་སི་སྐོར་པོ་ཡ་ལེ་དྲུག་པ། ད་བདུན་པ་བས་ནོ་སྡིག་པ་ཞུ་མཁན་པོ་ཡ། སྡིག་པ་ནི་ཆོས་མིན་པའོ་ཟེར་ཏེ་བཤད་དེ་འདུག་བ། ད་སྡིག་པ་བོ་ཁྱེད་དང་དེ་ནི་ཆོས་མ་ཡིན་མཁན་པོ་སྡིག་པ་ཡིན་ནོ་ཞུ་ནོ་ཀའོ། རང་རྒྱལ་ལ་ཞིག་གི་ཆ་ཐུབ་པ་མེད་མཁན་པོ་ཚང་མ་སྡིག་པ་འགྱུར་ཡིན་ནོ་ཟེར་ཏེ་བཤད་དེ་ཀྱང་སྐྱོད་ད་ལེ། བརྒྱད་པ་དེ་སོང་ད། བདུན་པ་བོ་དེ་སོང་ད་བརྒྱད་པ་ཡིན་ནོ། བརྒྱད་པ་ནི་བསོད་ནམས་ནི་ཆོས། ད་ཆོས་པོ་ག་བོ་ཡིན་ནོ་ཟེར་ན་རང་བསོད་ནམས་ཙམ་ཅིག་བསགས་ཡིད་རྒྱལ་ལ་ཙམ་ཅིག་ཆད་དེ་བོ་ཚང་མ་ཆོས་ཡིན་ནོ་ཟེར་ཏེ་བཤད་དེ་ཀྱང་བརྒྱད་སྐྱོད་ད། འོ་དེ་སོང་པ་ས་ནས་ད། འོ་ད་ཡིན་ནའང་ཨེ་ཟུག་སྐྱོད་དོ་སོང་དོ་པ་ལེ། ཙ་པིག་ཞིག་འཁྲུགས་སོ་ཡ། དགུ་ཡོད་དོ་ནོག་པ་ལས་སི་སྐོར་པོ། ཁག་དགུ་ཡོད་མཁན་ནི་ནང་ནས་མདང་ལྔ་པ་ཚག་པ་ཞུས་སོ་ནོག་འཆིང་བ་ཚག་པ་ཡ་ལེ། དེ་ནང་ནས་དྲུག་པ་ཁྱེད་དང་ལོག་པར་ལྟ་བ་ཟེར་མཁན་པོ་ཡིན་ནོག་ཡ། བདུན་པ་བོ་ལས་སི་རྣམ་གཞག་ཟེར་མཁན་པོ་ཡིན་ནོག་བརྒྱད་པ་སྡིག་པའི་ལས་པོ་ཡིན་ནོག་དགུ་པ་བསོད་ནམས་ཅན་བསོད་ནམས་ཟེར་མཁན་པོ་ཡིན་ནོག་ཡ་ལེ། བསོད་ནམས་ནི་ཆོས། ད་དེ་ནས་ཐར་པ་ཞུས་ཏེ་འདུག་བ་ལེ། ཐར་པ་རྣམས་སོ། ད་འཁྲུགས་ས་རག་ཧེ་ལེ། ཐར་པ་དགུ་པ་ཡིན་ནོག་ཡ། སོང་པ་ས་ནས་ཐར་པ་དགུ་པ་ཡིན་ནོག་ཡ་ལེ། ཡང་མགོ་ནས་ལན་གཅིག་ཞུན་དེ་ན། དེ་ནས་ཁ་ཆབ་ལེ་བ་ནོག་པ། མདང་མགོ་མ་ཁོ་རང་ཁྱེད་ན། ལས་པོ་ཕྱི་ལོ་ཤེས་བྱ་ཚང་མ་དོན་དག་དགུའི་ནང་བཤད་ད་ནོག་ཟེར་ཏེ། དེ་བས་ན་མགོ་མ་ཁྱེད་དང་སྲོག་ཟེར་མཁན་པོ་ནི་རྒྱག་ཅིག་གཉིས་པ་ཟག་པ་ཞུ་མཁན་པོ་ནོག་གསུམ་པ་སྡོམ་པ་ནང་། བཞི་པ་ངེས་པར་འགལ་བ་ཞུ་མཁན་ནང་། ལྔ་པ་འཆིང་བ་ནང་། དྲུག་པ་ལས་ཞུས་ཏེ་དེ་རིང་དྲུག་པ་ལས་སི་སྐོར་ནས་བཤད་དེ་ནོག་ཡ། དེ་རིང་མགོ་མ་བཤད་མཁན་པོ་དེ་ན་ཡིན་ནོག་དེ་ནས་བདུན་པ་སྡིག་པ་ཡིན་ནོག་བརྒྱད་པ་བསོད་ནམས་ཡིན་ནོག་དགུ་པ་ཐར་པ་ཡིན་ནོག་ཧེ་ལེ། འོ་དེ་བོ་ནོག་ཡ། ད་བསོད་ནམས་པོ་བཤད་ཚར་བརྒྱད་པ། ད་དགུ་པ་ཐར་པ་ནི། ལུས་གཅེར་བུ་དང་ངག་མི་སྨྲ་བ་དང་མན་ངག་བསྟེན་པ་ལ་སོགས་པའི་གི་དཀའ་ཐུབ་ཀྱི་སྤྱོད་པ་ལ་བརྟེན་ནས་སྔར་བྱས་ཀྱི་ལས་ཐམས་ཅད་ཟད་ཅིང་། ད་ཅི་ནོག་ཟེར་ན་ང་དང་ཨིན་ན་གཅེར་བུ་པའི་ཐར་པ་ཟེར་མཁན་པོ་ག་ཟུག་ཤ་ཐོབ་ཅེས་ནོག་མགོ་མ་ག་ཟུག་ཅོ་དགོས་ཤ་ཟེར་ན། གཟུགས་པོའི་ཁ་ཅང་གང་མ་ནས་གོས་ལག་མ་ནས་མ་གོན་པ། ལྕེབ་རེ་ང་འདུག་ཅེས་པོ་ཞུ་ནོག་ཡ། གཟུགས་པོ་ལྕེབ་རེ་ང་འདུག་ཅེས་པོ། ཅི་ནོག་ཞུ་ན་གཟུགས་པོའི་ཁ་ནས་དཀའ་བ་སྤྱད་དེ་ནོག་དཔེར་ན་ང་དང་དགུན་ནི་དགུན་འཁྱག་གི་དཀྱིལ་ལ་ཡང་གཟུགས་པོའི་ཁ་གོས་ལག་མེད་པ། དབྱར་རེ་དབྱར་ཚ་དེ་དཀྱིལ་ལ་ཡང་གཟུགས་པོའི་ཁ་གོས་ལག་མེད་པ། དེ་ན་དེ་མ་ཚད་པའི་དེ་ནི་གཟུགས་པོ་ཁྱེད་དང་བོར་ས་བའང་ནང་རྒྱལ་ལ་ཞིག་གི་ནང་མ་བོར་བ། ཀ་བོ་ཁྱེད་དང་ང་དང་བྲག་ཕུག་གི་ནང་། ཀ་བོ་ང་དང་ནང་མ་ནི་ཆ་རྐྱེན་རྒྱལ་ལ་མེད་མཁན་ཅིག་གི་ནང་ང་། དེ་ཙོགས་མ་མང་པོ་མཐོང་རྒྱུ་དེ་ནོག་རྒྱ་གར་ཡུལ་ཀུན་ནས་ན། དེ་ནས་དེ་མ་ཚད་པའི་གཟུགས་པོ་ཁྱེད་ད་ཁོས་ཅི་ནོག་ཟེར་ན་མ་ནི་སྐམ་བཅུག་ག་ཀྱང་ཡ་གཟུགས་པོ། ཧ་ལམ་དེ་ནས་མ་ནི་ང་དང་ཆུ་ཡི་ནང་ཆུ་མ་ནི་མ་འཐུང་པ་འདུག་སེ་གཟུགས་པོ་མ་ནི་ཧྲན་ཏེ་འགྲོ་པ་སྐམ་བཅུག་ག་ཀྱང་སྐྱོ་ད། འོ་དེ་སོང་པ་ས་ནི་ད་ལུས་གཅེར་བུ། ངག་མི་སྨྲ་བ། དེ་ནས་ཁོང་ནང་སྤེ་ར་མང་པོ་མ་ནི་བཏང་མ་ནོག་འོ་དེ་ཙོགས་དྲང་སྲོང་ནི་སྤེ་ར་མ་ནི་མང་པོ་མ་ནི་མེད་མཁན། དེ་ནས་མན་ངག་བསྟེན་པ་ཟེར་ཏེ་འདུག་བ། ད་མཇུག་པའི་ཁ་ཁོང་ནི་མ་ནི་གཟུགས་པོ་པད་མ་ནི་སྐྱོ་མོ། དེ་ནས་གལ་ཏེ་གཟུགས་པོ་སྐྱོ་མོ་ཆ་མེད་ནང་ཁ་ཅིག་ཁྱེད་དེ་ན་ང་དང་ཡན་ལག་བཞིའི་ནང་མགོ་ཀུན་མེ་ནང་ང་དང་སོན་ཏེ་དེ་ནས་ང་དང་མེ་སྲེག་ཅེས་ས། ཡ། དེ་ནས་ཡང་མང་སང་གཟུགས་པོ་མ་ནི་སྐྱོ་མོ་སྐྱོ་མོ་སྐྱོ་མོ་སོང་ས་དེ་ནས་མ་ནི་ཧ་ལམ་ཅིག་ནི་ད་ཁོང་ནི་ཁྱེད་དང་དེ་ནས་ཏེའུ་ཅོ་ནོག་ཀེ་ཀའོ། མདུང་དག་ས་ང་དང་རྩེ་གསུམ་པ་ཅན་ཡོང་མིན་ན། མདུང་རྩེ་གསུམ་པ་མ་ནི་སྲེག་སྟེ་དེ་ནས་ལྟེ་བའི་ཁ་ཐོག་ང་དང་མཆོང་བ་རྒྱག་འོ་དེ་ཙོགས་དེ་ནས་ང་དང་མཆོང་བ་ཅིག་ཡང་ན་ང་དང་མདུང་རྩེ་གསུམ་པ་ཁྱེད་དང་རྐང་མཐིལ་ནས་བཙུགས་པ་ཅིག་ན། དེ་ནས་དེ་ཚང་མ་མདུང་རྩེ་གསུམ་པ་བོ་གཅིག་གཅིག་དཔུང་པ་ནས་གཅིག་གཅིག་དཔུང་པ་གཡོན་མ་ནས་གཅིག་གཅིག་མགོའི་ཁ་ནས་བིང་བཅུག་ཟེར། དེ་ནས་དེ་ཙོགས་ད་ང་དང་གཟུགས་པོའི་ཁ་དཀའ་བ་སྤྱད་དེ་ཐར་པ་ཐོབ་པ་ནོག་ཟེར་ཏེ་བཤད་ད་ནོག་ཡ། མན་ངག་བསྟེན་པ་ལ་སོགས་པ་ཟེར་མཁན་མེད་ན་འོ་དེ་བོ་ནི་ཀྱང་ཁ། དཀའ་ཐུབ་ཀྱི་སྤྱོད་པ་ལ་བརྟེན་ནས་སྔར་བྱས་ཀྱི་ལས་ཐམས་ཅད་ཟད་ཅིང་། ད་དེ་ཙོགས་བཅོས་ན་ཅི་ཆ་ནོག་ཟེར་ན། སྔར་ང་དང་ལས་ངན་པ་བསགས་ཏེ་ཡོད་མཁན་ཚང་མ་ཟད་དེ་ཡང་ན་ཤུགས་ཆུང་སོང་སྟེ་མེད་མཁན་ཆ་ནོག་ ལས་གསར་དུ་མ་བསགས་པ་ཅི་ཟེར་ན་ད་ཁོ་ལས་སོ་མ་ཡིག་ནི་ཡང་བསགས་ཆོག་མེད་ཀྱག་ཁོ་དེ་ཚོགས་ལས་ངན་པ་ཅོ་ཁན་ནི་ཁ་གོམ་པ་མ་པོ་ས་ནི་ལས་ངན་པ་སོ་མ་ཡིག་བསགས་སུ་མེད་པ་ས་ན་དེ་ནི་འཇིག་རྟེན་ཐམས་ཅད་ཀྱི་སྟེང་ན་འདུག་པའི་གནས། ད་འཇིག་རྟེན་ཚང་མའི་ཁ་ཐོག་ཁ་ཐོག་པའི་ཀ་ཡོད་མཁན་ནི་གནས་ཀ་བོ་ཁྱེད་ད་མ་རྒྱལ་ལ་ཞིག་བཟང་པོ་ཞིག་ཡོད་དེ་ནོག་ཞུ་ནོག་དེ་ཅི་ནོག་ཞུ་ན་དེ་ནི་འཇིག་རྟེན་འདུས་པ་ཞེས་བྱ་བ་དེ་གནས་སི་མིང་པོ་ལ་འཇིག་རྟེན་འདུས་པ་ཟེར་ཏེ་ཟེར་ར་ནོག་གདུགས་དཀར་པོ་གྱེན་ལ་བསླངས་པ་ལྟ་བུ་ཟེར་ད། གདུགས་དཀར་པོ་ཅིག་ང་དང་གྱེན་ལ་ཨི་ཟོ་བསླངས་སེ་བོར་མཁན་ཙོགས་ཤིག་ཡོད་ཟེར་ར་ནོག་དེའོ། ད་མདོག་པོ་ཁྱེད་ད་ན་ཞོའམ་ཀུ་མུ་ད་ལྟར་དཀར་བ། ཁ་མདོག་ཁྱེད་ད་ན་མ་ནི་ཞོ་ཙོགས་དཀར་པོ། མེ་ཏོག་ཀུ་མུ་ད་ཙོགས་དཀར་པོ། འོ། དེ་ནས་ཚད་པོ་ཙམ་ཡོད་ཀྱང་ཚད་དཔག་ཚད་འབུམ་ཕྲག་བཞི་ལྔ་ཡོད་པ་ད་དཔག་ཚད་འབུམ་ཕྲག་45་ཅན་ནི་ཧ་ལས་ཤ་ཟེར་མ་ནི་ཚད་ཁྱོན་ཆེན་མོ་ཞོ་ནོ་ད་དེ་ཙམ་ཞིག་ཡོད་མཁན་ཅིག་སྲོག་ཡོད་པའི་དངོས་པོ་ཡིན་ཅིང་ཟེར། ད་དེ་དབང་ཁྱེད་ད་ན་ད་ན་སྲོག་ཡོད་མཁན་ཡིན་ནོ་ཞུ་ནོ་ཅིག་འཁོར་བ་ལས་གྲོལ་བའི་དངོས་པོ་མེད་པ་ཡང་ཡིན་པ་དེར་འགྲོ་སྟེ། ད་ང་དང་ཁོ་འཁོར་བ་ནས་མ་ནས་ཐར་ཚར་མཁན་ནི་དངོས་པོ་མེད་པ་ཟེར་མཁན་ཅིག་ཡིན་རྒྱུ་རེ་ཡོད་དེ་ནོག་སོང་པ་སང་ན་དེ་བས་ན་ཁོ་ཆ་ཚེ་དེ་ནོག་ཡ། གནས་དེ་ལ་ནི་ཐར་པ་ཞེས་བྱའོ། ཅི་ཡ་ཟེར་ན་དེ་བོ་ཁྱེད་དང་ཐར་པ་ཡིན་ཟེར་ཀྱང་ད་ཁོ་རང་ངོས་ནས། དེ་སྐད་དུ་རྒྱལ་བ་དམ་པས། ད་རྒྱལ་བ་དམ་པ་ཟེར་མཁན་པོ་ཁོ་རང་ངོས་ནས་བླ་མ་བས་ནོག་པ། ཡང་ན་ཁོ་རང་ངོས་ནས་སྟོན་པ་བས་ནོག་ཁོས་ཅི་བཤད་འདོད་ཀྱང་ཞུ་ན། ཁ་བ་རྒྱལ་པོ་མེ་ཏོག་དང་། བ་འཇོ་བ་མོ་མུ་ཏིག་མདོག་གདུགས་དཀར་བཟུང་བའི་དབྱིབས་འདྲ་བ། ཐར་པ་ཡིན་པར་རྒྱལ་བས་བཤད། ཅེས་འབྱུང་ངོ་། འོ་དེ་སོང་པ་ས་ནི་ད་རྒྱལ་བ་དམ་པ་པའི་དེ་བཤད་དེ་དོན་ཁ་བ་དཀར་པོ་ཙོགས་ཡར་རྒྱན་ལྡེ་མོ་དང་སྟོད་རྒྱན་སྤོས་དང་མེ་ཏོག་དང་ཡ་དེ་ན་ཙོགས་ཞོ་ཞོ་དཀར་པོ་དང་ཡ་དེ་ན་ང་དང་མུ་ཏིག་གི་མདོག་ཟེར་ཙོགས་ས་གདུགས་དཀར་པོ་དེ་ནི་ཡོད་མཁན་ནི་ཙོགས་པོ་ཁྱེད་དེ་ནི་དེ་ནི་ཀའོ། ང་དང་མ་ནི་ཧ་ལས་ཤེས་ཟེར། ཁྱོན་མ་ནི་རྒྱ་ཚ་ཆེན་མོའི་ནང་ཡོད་མཁན་ནི་དེ་ནི་སྟེང་སྟེང་ནང་ཡོད་མཁན་ནི་དེ་ནི་ཐར་པ་བོ་དེ་ཟུག་ཞིག་ཡོད་ཟེར་ཏེ་བཤད་ད་ནོ། ཨོ་དེ་སོང་པ་ཟེར་ན་ད་རྟིང་མཇུག་གི་དེ་ནི་ཐར་པ་ཐོབ་ཅེས་ཨོ་ཚོ་བོ་དེ་ནི་ང་དང་ཐར་པ་ཐོབ་ཅེས་ཅན་ཡོད་ཀྱག་ཟེར་ཏེ་བཤད་ད་ཀྱག་ཤོད་ད་ལེ། དེ་སོང་པ་ཟེར་ན་ད་ང་དང་གཅེར་བུ་པའི་སྐོར་པོ་མང་ཉུང་ཅིག་ཞུ་ཚར་རེད། དེ་རིང་གི་ཆོས་འབྲེལ། དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།